ཞུ་དག་བཏང་བའི་སྐབས་སུ་ཚིག་ཁ་ཤས་ཤིག་ང་ཚོ་བསམ་བློ་མ་བཏང་བ་ཡིན་ན་ཡང་ནས་ཡང་དུ་ནོར་འཁྲུལ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ཁོ་བོ་ཁ་ན་རོ་ཁོ་བ་ན་རོ་བོ་ཡང་ན་བ་ན་རོ་བོ་ཁོ་བོ་དང་ཁོ་མོ་ཟེར་བའི་གི་དོན་དག་ག་རེ་ལབ་ཡིན་ན། ཨ་ནི་ཁོ་བོ་ཟེར་ན་ང་ཟེར་གི་ཡོད་རེད། ཁོ་མོ་ཟེར་ན་ཡང་ང་ཟེར་བ་རེད། སྐྱེས་པ་ཞིག་གིས་ང་ཞེས་ཡིག་སྐད་དུ་གསུངས་པའི་སྐབས་སུ་ཁོ་བོ་ཟེར་ལབ་པ་རེད། བུད་མེད་ཅིག་གིས་ཡིག་སྐད་དུ་ང་ཞེས་ལབ་པའི་སྐབས་སུ་ཁོ་མོ་ཟེར་གི་ཡོད་རེད། བྱས་ཙང་ཁོ་བོ་དང་ཁོ་མོ་ཟེར་བའི་དོན་དག་འདི་ད་བཀའ་བསྟན་གཉིས་ཀ་ནང་ལ་གསུང་འབུམ་དང་བཅས་པར་ཨ་ནི་ཁོ་བོ་ཟེར་ན་ང་ཟེར་གི་ཡོད་རེད། ཁོ་མོ་ཟེར་ན་ང་ཟེར་གི་ཡོད་རེད། དེ་རེད་མ་གཏོགས་ཁོ་བོ་ཟེར་ན་ཁོ་དང་ཁོ་མོ་ཟེར་ན་མོ་ཟེར་བ་འདི་བསྟན་བཅོས་ལ་མ་གྲགས་པའི་གི་ནང་དོན་ཅིག་ཆགས་ཀྱི་ཡོད་རེད་ཞུ་ཡིན། ཁོ་ལབ་དགོས་ཀྱི་ཡོད་ན་ཁོ་པ་ཟེར་གི་རེད། ཡི་གེ་ནང་ལ་ཁོ་བོ་ལབ་ན་ང་རེད། ཁོ་བོ་དང་ཁོ་པ་གཉིས་དོན་དག་གཅིག་མ་རེད། ཁོ་བོ་ཟེར་ན་ང་ཟེར་གི་ཡོད་རེད། ཁོ་པ་ཟེར་ན་ཁོ་ཟེར་གི་ཡོད་རེད། ཁོ་མོ་ཟེར་ན་ང་ཟེར་གི་ཡོད་རེད། ཁོ་པ་ཟེར་ན་ཁོ་ཟེར་གི་ཡོད་རེད། ད་འདི་མདོ་བསྟན་བཅོས་མང་པོའི་ནང་ལ་ད་ག་རང་བེད་སྤྱོད་བཏང་ཡོད་རེད། ཨ་ནི་གཞུང་འགྲེལ་དང་གཞུང་འགྲེལ་མ་ཡིན་པའི་ཡིག་ཆ་ཚང་མའི་ནང་ལ་དེ་འདྲ་ཡོད་རེད། ད་ཡིན་ན་ཡང་ཨ་ནི་དོན་གྲུབ་རྒྱལ་གྱི་སྒྲུང་གི་ནང་ལ་ཨ་ནི་ཁོ་བོ་ཟེར་ན་ཁོ་ཡི་དོན་དག་དང་། ཁོ་མོ་ལབ་པའི་སྐབས་སུ་མོ་ཡི་དོན་དག་དེ་འདྲ་གསུངས་ཡོད་རེད། འོ་འདི་ཚོ་ངེས་པར་དུ་ང་ཚོ་མཁྱེན་དགོས་པའི་གལ་ཆེན་པོ་རེད། དོན་གྲུབ་རྒྱལ་གྱི་སྒྲུང་རྩོམ་ནང་ལ་ཁོ་བོ་དང་ཁོ་མོ་བེད་སྤྱོད་བཏང་བའི་སྐབས་སུ་གཙོ་བོ་འདྲ་པོ་དེ་ས་གནས་ཀྱི་བེད་སྤྱོད་གཏོང་སྟངས་ཀྱི་དབང་དུ་བྱས་ནས་གསུངས་ཡོད་ཀྱི་རེད། བྱས་ཙང་ཁོང་རིགས་ཀྱི་སྒྲུང་རྩོམ་ནང་ལ་ཁོ་བོ་དེ་ཁོ་དང་ཁོ་མོ་དེ་མོ་རེད་གསུངས་པ་ཡིན་ན། འདི་ལ་མ་འགྲིག་པ་གང་ཡང་ཡོད་མ་རེད། སྤྱིར་བཏང་ནས་བཀའ་བསྟན་གསུང་རབ་ནང་ལ་ཁོ་བོ་དང་ཁོ་མོ་མཇལ་བའི་སྐབས་སུ་ང་ཡི་ངག་གི་གོ་བ་ལེན་དགོས་ཀྱི་རེད་མ་གཏོགས་ཁོ་དང་མོའི་གོ་བ་ལེན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཞུ། འདི་དཔེ་མཚོན་མང་པོ་ཞེ་དྲག་ཡོད་རེད། ད་ལྟ་འདིའི་ནང་ལ་ངས་དཀོན་མཆོག་བརྩེགས་པའི་གི་ལུང་ཅིག་དྲངས་ཡོད། དེ་མིན་ན་ཡང་ཨ་ནི་ཁོ་བོ་ང་ལ་གོ་གི་ཡོད་པ་དང་ཁོ་མོ་ང་ལ་གོ་གི་ཡོད་དཔེ་བརྗོད་དེ་ཉུང་ཉུང་མ་རེད། མང་པོ་རེད། བྱས་ཙང་ཁོ་བོ་ནི་ཟེར་ན་ང་ལ་ཟེར་དགོས་རེད། ང་ནི་ཟེར་དགོས་རེད། ཁོ་མོ་ནི་ཟེར་ན་ང་ནི་ཟེར་དགོས་རེད། དེ་དུས་ཨ་ནི་ཁོ་དང་མོ་ལ་གོ་བ་ལེན་པ་ཡིན་ན་འགྲིག་གི་ཡོད་མ་རེད་ཟེར། ཨིན་ཇི་སྐད་རྒྱབ་པ་ཡིན་ན་ཁོ་བོ་ཟེར་ན་ཨའི་ཟེར་དགོས་རེད། ཁོ་མོ་ཟེར་ན་ཡང་ཨའི་ཟེར་དགོས་རེད། བྱས་ཙང་ཁོ་བོ་ཟེར་མཁན་འདི་བཀའ་བསྟན་ནང་ལ་ཤི། ཧི། ཁོ་མོ། ཤི། རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ། འོ་འདི་ཅིག་ཐུགས་ལ་ངེས་རོགས་གྱིས། ད་དེ་ནས་ནམ་ཡང་ཟེར་མཁན་འདི་མང་ཆེ་བ་བེད་སྤྱོད་བཏང་བའི་སྐབས་སུ་ཨ་ནི་དགག་སྒྲ་དང་ལྷན་ཅིག་ཏུ་སྦྱར་གྱི་ཡོད་རེད། འདིའི་དོན་དག་འདི་རྟག་ཏུ་རེད་དེ། ཡིན་ནའི་བེད་སྤྱོད་བཏང་བའི་སྐབས་སུ་རྟག་ཏུ་བཀའ་དྲིན་ཆེན་པོ་ཡིན་ལབ་པའི་སྐབས་སུ་ནམ་ཡང་བཀའ་དྲིན་ཆེན་པོ་ཡིན་ཟེར་དེ་རྒྱུགས་ཆེན་པོ་རང་མ་རེད། རྒྱུགས་ཆེན་པོ་མེད་པ་སོང་ཙང་ཡོངས་གྲགས་ཀྱི་སྡེབ་སྦྱོར་ལ་མེད་པའི་གི་རྟགས་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ནམ་ཡང་གི་དོན་དག་ལ་རྟག་ཏུ་གོ་གི་ཡོད་ན་ཡང་ཨ་ནི་ནམ་ཡང་དྲན་པ་མ་བརྗེད། དེ་འདྲ་གསུང་དགོས་ཡོད་ན་རྟག་ཏུ་དྲན་པ་མ་བརྗེད་དང་གཅིག་པ་རེད། ཡིན་ན་ཡང་མང་ཆེ་བ་ཅིག་ནམ་ཡང་གི་ཚབ་ལ་རྟག་ཏུ་བེད་སྤྱོད་བཏང་པ་ཡིན་ན་དོན་དག་ད་གོ་གི་རེད་དེ། བདེ་པོ་རང་མེད་པ་རེད་ཟེར། དཔེར་ན་ཆ་བཞག་ན། གནས་ཚུལ་དེ་འདྲ་ནམ་ཡང་མི་འོང་ལབ་ཡིན་ན་ཏག་ཏག་འགྲིག་བསྡད་ཡོད་རེད། དེ་ནམ་ཡང་མི་འོང་ལབ་པའི་སྐབས་སུ་དགག་སྒྲ་བརྒྱབ་འདུག་ཨ། ཡིན་ནའི་ག་དུས་ཡིན་ན་ཡང་ཨ་ནི་ནམ་ཡང་འདི་རྟག་ཏུ་མི་འོང་དེ་འདྲ་རེད་གསུང་ཡ་ཡོད་མ་རེད། གང་ཡིན་ཟེར་ན། ཤར་གངས་རི་མ་ནང་ལ་འདི་གསུངས་འདུག་བ། དྲིན་ཆེན་ཤིང་ཁུར་བར་མ་ནུས་ཀྱང་། སེམས་ཆགས་སྡང་དབང་དུ་མ་སོང་བ། མགོན་ཁྱོད་ཀྱི་བསྟན་པ་འཛིན་པ་ལ། དུས་ནམ་ཡང་བརྩོན་པ་བགྱིད་པར་སྨོན་ཟེར། ད་དགག་སྒྲ་མི་འདུག་བ། བྱས་ཙང་དགག་སྒྲ་མེད་ན་ཡང་ཨ་ནི་ནམ་ཡང་དེ་ཁྱབ་པ་དེ་འདྲ་མེད་པ་མ་རེད། ཡིན་ནའི་ནམ་ཞག་རྒྱུན་དུ་བེད་སྤྱོད་མང་བ་དབང་དུ་བྱས་པ་ཡིན་ན་ནམ་ཡང་མ་བྱེད་ཟེར་མ་གཏོགས་ནམ་ཡང་བྱེད་ཟེར་དེ་ཞེ་དྲག་གི་ཡོངས་གྲགས་ཤིག་མ་རེད། ཡོངས་གྲགས་མིན་པ་སོང་ཙང་ཡོངས་གྲགས་ཀྱི་སྡེབ་སྦྱོར་ལ་མེད་པར་ངོས་འཛིན་གནང་དགོས་ཀྱི་ཡོད་རེད་ཞུ། དེ་ནས་ནམ་འཕང་གཅོད་ཟེར་ཞོར་བ། ནམ་འཕང་གཅོད་ལབ་ཡིན་ན་རིག་གནས་ཡིན་ནའི་རེད། ལས་འགུལ་ཡིན་ནའི་རེད། དེའི་ཐོག་ལ་ཨ་ནི་མཐར་ཕྱིན་པ་འདྲ་པོ་ཅིག་ཁུངས་འཕེར་བ་འདྲ་པོ་ཅིག་བྱུང་སོང་ན་ནམ་འཕང་གཅོད་ཐུབ་སོང་། ནམ་འཕང་གཅོད་མི་ཐུབ་སོང་། དེ་འདྲའི་གནས་སྐབས་སུ་ཨ་ནི་ནམ་འཕང་གི་ཚབ་ལ་གནམ་འཕང་དེ་འདྲ་བྲིས་པ་དེ་འདྲ་ཡོང་གི་འདུག་བ། ད་གཙོ་བོ་འདྲ་པོ་དེ་ཨ་ནི་ཡུལ་སྐད་ཀྱི་དབང་དུ་ཡོང་གི་ཡོད་ས་རེད། ཡི་གེའི་རིག་གནས་ནང་ལ་ནམ་འཕང་ལབ་པའི་སྐབས་སུ་ན་མ་ནམ་བྲིས་དགོས་རེད་མ་གཏོགས་གའུ་ན་མ་གནམ་བྲིས་ན་འགྲིག་གི་མ་རེད་ཞུ། ནམ་མཁའ་ལ་ཆར་ཟེར་གི་རེད། ནམ་མཁའ་ལ་ཆར་ཟེར་ན་འགྲིག་གི་ཡོད་མ་རེད། བྱས་ཙང་ནམ་དང་གནམ་གཉིས་དོན་དག་གཉིས་ཀ་ལ་གནམ་དགོས་ཀྱི་ཡོད་རེད་དེ། ཚིག་གི་སྡེབ་སྦྱོར་གྱི་དབང་གིས་སྐབས་རེ་ནམ་བྲིས་དགོས་ཀྱི་རེད། སྐབས་རེ་གནམ་བྲིས་དགོས་ཀྱི་རེད། ནམ་མཁའ་བྲིས་པའི་སྐབས་སུ་ན་མ་ནམ་བྲིས་དགོས་མ་གཏོགས་ཅིག་གའུ་ན་མ་གནམ་བྲིས་ན་འགྲིག་གི་ཡོད་མ་རེད། གནམ་བྲིས་པའི་སྐབས་སུ་གའུ་ན་མ་གནམ་བྲིས་དགོས་མ་གཏོགས་ན་མ་ནམ་བྲིས་ན་འགྲིག་གི་ཡོད་མ་རེད། གནམ་དང་ནམ་གཉིས་ཀ་ལོ་གོ་དོན་གཅིག་པ་ཡིན་ན་ཡང་ཚིག་གི་སྡེབ་སྦྱོར་གྱི་དབང་གིས་ག་དུས་ནམ་བྲིས་དགོས་འདུག་ག་དུས་གནམ་བྲིས་དགོས་འདུག་དེ་ཚོ་ལ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་ཡོད་རེད་ཞུ་ཡིན། ད་དེ་ནས་ཞུ་དག་བཤད་པའི་སྐབས་སུ་ཏོག་ཙམ་ཁག་པོ་རེད། དངོས་གནས་དྲང་གནས་བོད་འདི་ཨ་ནི་ས་ཆ་རྒྱ་ཆེན་པོ་རེད། ཡུལ་སྐད་མི་འདྲ་བ་མང་པོ་རེད། ཡུལ་གཅིག་ལ་ཡོངས་སུ་གྲགས་པ་དེ་ཡུལ་གཞན་ལ་ཡོངས་སུ་མ་གྲགས་པའི་སྐབས་སུ་བདེ་པོ་མེད་པ་ཚོར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མཐའ་གཅིག་ཏུ་གཅིག་འགྲིག་པ་རེད་དང་གཅིག་ནོར་བ་རེད་ཞུ་ཡ་ཁག་པོ་ཞེ་དྲག་རེད། ཡིན་ན་ཡང་གཏམ་བཤད་བྱེད་མཁན་ཚང་མས་ཁོ་རང་ལ་རྒྱུས་མངའ་ཡོད་པ་དེ་གསུང་དགོས་ཡ་དེ་ལས་འགན་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ངས་བསམ་ཚུལ་བྱས་པ་ཡིན་ན། ཨ་ནི་ཕ་དོན་གྲུབ་ལབ་པའི་སྐབས་སུ། ཨ་ནི་ཕ་ལགས་དོན་གྲུབ་ཟེར་བ་དེ་བདེ་པོ་མི་འདུག་ཁ་ཤས་ཀྱིས་ཕ་དོན་གྲུབ་གསུངས་པའི་སྐབས་སུ་ཕ་ལགས་དོན་གྲུབ་ཟེར་བ་དེ་འདྲས་བྲིས་པ་ཡོང་གི་འདུག་གང་བདེ་བ་དེ་ཕ་དོན་གྲུབ་ལགས་བྱས་བྱས་ཞེ་ས་དེའི་མིང་གི་མཇུག་ལ་བརྒྱབ་པ་ཡིན་ན། ཨ་ནི་ཏག་ཏག་ཆགས་བསྡད་ཀྱི་ཡོད་རེད་ཟེར། དོན་གྲུབ་ལ་ཁྱད་ཆོས་མང་པོ་ཡོང་ཆོག་གི་རེད་བ། སྐབས་འདིར་ཕ་རེད། སྐབས་འགར་དགེ་རྒན་ཡོང་ཆོག་གི་རེད། སྐབས་འགར་གྲོགས་པོ་ཡིན་ཆོག་གི་རེད། བྱས་ཙང་གྲོགས་པོ་དོན་གྲུབ་ལགས། གྲོགས་པོ་ལགས་དོན་གྲུབ། ཕ་ལགས་དོན་གྲུབ་ལབ་པ་ཡིན་ན་བདེ་པོ་མི་འདུག་ཟེར། ཞེ་ས་འདི་མིང་གི་མཇུག་ལ་རྒྱག་དགོས་རེད་མ་གཏོགས། ཨ་ནི་མིང་གི་སྔོན་དང་ཁྱད་ཆོས་ཀྱི་མཇུག་ལ་བརྒྱབ་པ་ཡིན་ན། ཨ་ནི་བདེ་པོ་ཅིག་ཁྱོན་ནས་ཡོད་མ་རེད་ཞུ། ད་ག་ནང་བཞིན། ཨ་ནི་ཡང་སྐུ་ངོ་བསྟན་འཛིན་གལ་སྲིད་གསུང་དགོས་ཀྱི་ཡོད་ན། བསྟན་འཛིན་དེ་མིང་ཡིན་པ་སོང་ཙང་ཞེ་ས་བྱེད་པའི་སྐབས་སུ་སྐུ་ངོ་བསྟན་འཛིན་ལགས་ཞེས་ཀྱི་མིང་གི་འོག་ལ་བརྒྱབ་པ་ཡིན་ན་མ་བདེ་བ་མེད་པ་རེད། ཨ་ནི་སྐུ་ངོ་དེ་ཁྱད་ཆོས་རེད་དེ་རེད་བ། ཁྱད་ཆོས་ཀྱི་རྗེས་སུ་ཞེ་ས་བརྒྱབ་པ་ཡིན་ན་མི་བདེ་བ་ཆགས་ཀྱི་ཡོད་རེད། སྐུ་ངོ་ལགས་བསྟན་འཛིན་ལབ་པ་ཡིན་ན། ནམ་ཞག་རྒྱུན་དུ་ནས་སྐུ་ངོ་ཟེར་དེ་ལྷ་ས་གི་བརྗོད་ཚིག་ཡིན་པ་སོང་ཙང་། སྐུ་ངོ་མ་གཏོགས་ཀྱི་སྐུ་ངོ་ལགས་དེ་འདྲས་གསུང་སྲོལ་ཡོད་ས་མ་རེད། གསུང་སྲོལ་མེད་པ་སོང་ཙང་ང་ཚོས་ཀྱང་རྗེས་ཟློས་མ་བྱས་ན་ཡག་པོ་ཡོད་རེད་དྲན་གྱི་འདུག་རང་འཇགས་བྱས་བྱས་སྐུ་ངོ་བསྟན་འཛིན་ལགས་ཡང་མིན་ན་སྐུ་ངོ་བསྟན་འཛིན། འོ་དེ། བརྗོད་པ་དག་པོ་ཡོང་ཡ་ཟེར་ནས་མི་འདུག་ཀུན་དང་མཐུན་པ་ཡོང་ཡ་ལ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡིན། ད་དེ་ནས་ང་ཚོ་གུས་ཞབས་ཀྱི་མཚོན་བྱེད་ལ་ཨང་ཀི་བདུན་པ་ཅིག་རྒྱག་གི་ཡོད་རེད་བ། ཁ་ཤས་གསུང་ཟེར་ན་འཕང་ནོར་བདུན་མཚོན་གྱི་ཡོད་གསུང་གི་ཡོད་རེད། མཚོན་ཆོག་གི་རེད་བ། བྱས་ཙང་ཡི་གེ་བདུན་པ་འདྲ་པོ་འདི་ཨ་ནི་གུས་ཞབས་བྱེད་ཟེར་གྱི་རེད་ཟེར། འདི་ལ་ཆེ་མགོ་ཟེར་གྱི་རེད། ཆ་འགྲེང་བུ་ཆེ། མའོ་ཀ་ན་རོ་མགོ། བྱས་ཙང་ཆེ་མགོ་ག་དུས་བྲི་དགོས་རེད། ཆེ་མགོ་ག་དུས་བྲི་དགོས་མ་རེད་ལབ་པ་ཡིན་ན། ད་སྲོལ་རྒྱུན་གྱི་ནང་ལ་ཕྱག་ལེན་ག་པར་ཡོད་པ་ཡིན་ནའི་ཕྱག་ལེན་འདི་གཞིར་བཟུང་གི་ཐོག་ནས་ཆེ་མགོ་རྒྱག་ཡ་དེ་ཁོ་རང་ཐོབ་ཐང་གི་ཆགས་བསྡད་ཀྱི་ཡོད་རེད། གལ་ཆེན་པོ་རེད། ཕྱག་ལེན་ནང་ལ་ཡོད་པ་གང་ཞིག་ལ་མ་བྲིས་པ་ཡིན་ན་སྐབས་རེ་ཀློག་པ་པོས་ཨ་ནི་མ་གུས་པ་ཚོར་སྲིད་པ་རེད། དེ་འདྲ་ཡིན་པ་སོང་ཙང་དེ་དག་ཟློག་པའི་ཆེད་དུ་ངེས་པར་དུ་ཆེ་མགོ་བྲིས་ཀྱི་རེད་ཟེར་ནས། ཡོངས་གྲགས་ཡིན་ན། གོང་ས་སྐྱབས་མགོན་ཆེན་པོ། གོང་ས་ལབ་པའི་སྐབས་སུ་གོང་ལ་ཆེ་མགོ་བྲིས། སྐྱབས་མགོན་ལབ་པའི་སྐབས་སུ་གོང་ལ་ཆེ་མགོ་བྲིས། མཆན་འགོད་མེད་པ་ཡིན་ན་གུས་ཞབས་མེད་པ་འདི་འདྲ་ཡང་གང་ཡང་མ་རེད། མཆན་འགོད་འབྲི་སྲོལ་ཡོད་པའི་གནས་སྐབས་སུ་མཆན་འགོད་མ་བྲིས་པ་ཡིན་ན་ཚོར་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་འདྲའི་གི་འབྲི་སྲོལ་གྱི་ལམ་སྲོལ་མེད་པ་ཡིན་ན་མཆན་འགོད་མེད་ན་ཡང་གང་ཡང་ཡོད་མ་རེད་ཟེར། དཔེར་ན་ཆ་བཞག་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་པའི་བཀུར་ཡུལ་ཅིག་ཡོད་མ་རེད་དེ། ཁོང་ལས་ལྷག་པའི་གུས་ཞབས་བྱེད་དགོས་ས་ཅིག་ཡོད་མ་རེད་དེ། ཡིན་ན་ཡང་བཀའ་བསྟན་འགྱུར་ཡོངས་རྫོགས་ནང་ལ་སྟོན་པ་དང་ཤཱཀྱ་ཐུབ་པ་ལ་མཆན་འགོད་དེ་བྲིས་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་ཕྱག་ལེན་ལ་ཡོད་ན་བྲིས་དགོས་ཀྱི་རེད། ཕྱག་ལེན་ལ་མེད་ན་བྲིས་ཀྱི་ཡོད་མ་རེད། གོང་ས་མཆོག་ལ་མཆན་འགོད་བྲིས་དགོས་པའི་རྒྱུ་མཚན་དེ་ཕྱག་ལེན་ལ་ཡོད་པ་སོང་ཙང་བྲིས་དགོས་རེད། གཅིག་བྱས་ན་གོང་ས་སྐྱབས་མགོན་རིན་པོ་ཆེ་ཨ་ནི་བོད་ཀྱི་ཨ་ནི་ཆོས་སྲིད་གཉིས་ཀ་གི་དབུ་ཁྲིད་ཡིན་པ་སོང་ཙང་དེ་འདྲའི་གི་ཕྱག་ལེན་དེ་ཆགས་སྲིད་ར། མཐའ་གཅིག་ཏུ་ངེས་པ་ཡང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་མ་ཡིན་མཁན་གྱི་ཨ་ནི་བོད་ཀྱི་ཡུལ་གྲུ་མང་པོའི་བླ་མའི་གི་མཚན་ལ་སྐྱབས་མགོན་ཞེས་བྱས་བྲིས་ཀྱི་ཡོད་རེད། དེ་དག་གོང་ལ་ཡང་མཆན་འགོད་བྲིས་དང་འབྲི་བཞིན་པ་རེད། ཕྱག་ལེན་ལ་ཡོད་པ་ཡིན་ན་བྲིས་དགོས་རེད། ཕྱག་ལེན་ལ་མེད་པ་ཡིན་ན་ཨ་ནི་གུས་ཞབས་ཡིན་ཟེར་གྱི་ཨུ་ཚུགས་རྒྱབ་ཀྱིས་བྲིས་པ་ཡིན་ན་ཨ་ནི་ཀུན་དང་མི་མཐུན་པ་ཆགས་ཀྱི་ཡོད་རེད། ཡི་གེ་རིག་གནས་ཟེར་མཁན་འདི་འཇིག་རྟེན་པའི་ཉེར་སྤྱོད་དང་མཐུན་པ་དགོས་ཀྱི་ཡོད་པ་སོང་ཙང་སྐུ་དྲག་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཕོ་རོག་དཀར་པོ་བྱས་ན་འགྲིག་གི་ཡོད་མ་རེད་ཞུ་ཡིན། ད་དེ་ནས་ད་དེ་དཔེ་ཆ་འདི་བྲིས་ནས་ལོ་མང་པོ་འགྲོ་གི་ཡོད་རེད། ཨ་ནི་གཉན་ཆེན་ཐང་ལྷ་ཟེར་མཁན་གྱི་ཚགས་པར་ཅིག་ཡོད་རེད། ཉི་མ་བལ་ཡུལ་ནས་ཐོན་གྱི་ཡོད་རེད། དེའི་ནང་ལ་ཨ་ནི་ནམ་རྒྱུན་ང་ཚོའི་དྲིལ་བསྒྲགས་ཟེར་བ་དེ་ལ་དྲིལ་སྒྲོག་ཞེས་བྱས་ད་ལྟ་བ་དག་ཆ་བྲིས་འདུག་ནམ་རྒྱུན་ཁྱབ་བསྒྲགས་ཟེར་དེ་ལ་ཨ་ནི་ཁྱབ་སྒྲོག་ཞེས་བྱས་ད་ལྟ་བ་དག་ཆ་བྲིས་འདུག་ཟེར། ད་འདི་དྲིལ་བསྒྲགས་དང་ཁྱབ་བསྒྲགས་ལབ་པ་ཡིན་ན། ད་སྔ་མོ་ག་རེ་བྲིས་ཀྱི་ཡོད་མེད་མི་ཤེས་ཏེ། ཡིན་ན་ཡང་བཙན་བྱོལ་ནང་ལ་ཨ་ནི་དྲིལ་བསྒྲགས་ཟེར་མཁན་ཐ་སྙད་དེ་ཡོངས་གྲགས་ཆགས་ཚར་བ་རེད། ལས་ཁུངས་གཅིག་གི་མིང་ཡང་རེད་དེ། དྲིལ་བསྒྲགས་ལས་ཁུངས། དྲིལ་བསྒྲགས་དྲུང་ཆེ། དྲིལ་བསྒྲགས་བཀའ་བློན་ཟེར། ད་ག་ནང་བཞིན་ཁྱབ་བསྒྲགས་འདུག་ཟེར་ཡོངས་གྲགས་རེད། བྱས་ཙང་བསྒྲགས་ཀྱི་དུས་འདས་པ་འདི་བེད་སྤྱོད་བཏང་བྱས་དྲིལ་བསྒྲགས་དང་ཁྱབ་བསྒྲགས་བེད་སྤྱོད་བཏང་གི་ཡོད་རེད། ཡིན་ནའང་གཉན་ཆེན་ཐང་ལྷའི་ནང་ལ་ད་ཕལ་ཆེར་ཨ་ནི་དུས་རབས་21གི་འགོ་སྟོད་འདི་བ་ལ། ཡང་ན་20གི་མཇུག་འདི་བ་ལ། ཨ་ནི་བསྒྲགས་ཀྱི་ཚབ་ལ་སྒྲོག་བྲིས་བྱས་ཨ་ནི་དྲིལ་སྒྲོག་དང་ཁྱབ་སྒྲོག་བྲིས་འདུག་ཟེར། འདི་ལ་དཔྱད་པ་བྱེད་པའི་སྐབས་སུ་འདི་ཡག་པོ་མི་འདུག་ངག་ལ་ཡོངས་སུ་གྲགས་བཞིན་པ་ཅིག་ཨ་ནི་རྣ་བ་ལ་བདེ་པོ་མེད་མཁན་ཅིག་གསར་དུ་བྲིས་པ་ཡིན་ན། ཨ་ནི་མང་ཚོགས་ཀྱི་རྒྱུན་སྤྱོད་དང་འགལ་གྱི་ཡོད་པ་སོང་ཙང་ཐ་སྙད་འདི་འདྲ་བེད་སྤྱོད་བཏང་ཆོག་གི་མ་རེད་ཟེར་འདུག་ཟེར། ད་ཡིན་ན་ཡང་ཁོང་རྣམ་པ་ཚོས་དྲིལ་སྒྲོག་དང་ཁྱབ་སྒྲོག་ཟེར་བྲིས་དགོས་པའི་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། མཐའ་གཅིག་ཏུ་ཁོང་རྣམ་ཚོ་དགོངས་པ་ག་འདྲ་བཞེས་ཀྱི་ཡོད་མེད་ངས་ཞུ་ཐུབ་ཀྱི་མ་རེད་དེ། ཚོད་དཔག་རུ་བྱས་པ་ཡིན་ན། ཨ་ནི་ཡི་གེ་ཤེས་པ་མཁས་པའི་ཁ་རྒྱན་ནང་ལ། བསྟན་དར་ལྷ་རམས་པས་ག་རེ་གསུངས་ཡོད་རེད་ཟེར་ལབ་ཡིན་ན། གལ་སྲིད་ཨ་ནི་བྱ་ཚིག་ཅིག་གི་དུས་གསུམ་གྱི་ཨ་ནི་སྒྲ་གདངས་ལ་ཁྱད་པར་མེད་པ་ཡིན་ན། ཨ་ནི་ཡི་གེ་རྙིང་བ་དེ་བྲིས། དེ་འདྲའི་གི་ལམ་སྟོན་ཅིག་ཡོད་རེད། དཔེར་ན་འགྲིག་འགྲིགས་འགྲིག་འགྲིགས་བྱས་བྱས་འགྲིག་གི་དུས་བཞི་ཡོད་པ་ཡིན་ན། མིང་གི་གནས་སྐབས་སུ་དག་ཆ་ཉུང་ཤོས་འདི་ད་ལྟ་བ་ཡིན་པ་སོང་ཙང་འདི་བྲིས་ཟེར་བྱས་འདི་གསུངས་རེད། དེ་འདྲ་ལ་དགོངས་པ་བཞེས་བྱས་ཨ་ནི་མིང་ལ་ད་ལྟ་བ་བྲིས་པ་ཅིག་ཡིན་གྱི་རེད་དྲན་གྱི་འདུག་ཡིན་ན་ཡང་བསྟན་དར་ལྷ་རམས་པའི་གསུང་འདི་འདི་ལ་ཏག་ཏག་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་འདི་གི་དུས་གསུམ་སྐུལ་ཚིག་དང་བཅས་པ་སྒྲ་གདངས་གཅིག་པ་མ་རེད། དུས་འདས་པ་ལ་གྲགས་ཟེར་གྱི་ཡོད་རེད། ད་ལྟ་བ་ལ་སྒྲོག་ཟེར་གྱི་ཡོད་རེད། སྐུལ་ཚིག་ལ་སྒྲོག་ཟེར་གྱི་ཡོད་རེད། མ་འོངས་པ་ལ་གྲག་ཟེར་གྱི་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་བ་བྲི་དགོས་རེད་ཟེར་ཡས་ཀྱི་གསུང་གི་ལེགས་བཤད་འདི་འདིར་བྲིས་པ་ཡིན་ན་ཏག་ཏག་ཁྱོན་ནས་འགྲིག་གི་ཡོད་མ་རེད་ཞུ་ཡིན། ད་བསྟན་དར་ལྷ་རམས་ཀྱི་གསུང་མིན་ལ་ལྟོས་མེད་ཀྱིས་ཨ་ནི་ད་ལྟ་བ་བྲི་གི་ཡིན་ཟེར་ཨུ་ཚུགས་བརྒྱབ་པ་ཡིན་ན། གཞན་པ་གང་ཡང་ཡོད་མ་རེད། སྐྱོན་མང་པོ་ཡོང་གི་རེད་ཟེར། དེ་འདྲ་ཡིན་ན། ཨ་ནི་ཁྱེད་རང་གི་དྲིལ་སྒྲོག་དང་ཁྱབ་སྒྲོག་ད་དངོས་གསུངས་ཚར་བ་རེད་དེ། དེ་ནི་ང་ཚོ་གསལ་བསྒྲགས་ལབ་པའི་སྐབས་སུ་ཡང་ཁྱེད་རང་གསལ་སྒྲོག་ལབ་དགོས་བྱེད་ཀྱི་རེད་ཟེར། དེ་ནི་བསླབ་བྱ་ལབ་ཡ་འདི་ལ་ཡང་ཨ་ནི་སློབ་བྱེད་ལབ་དགོས་བྱེད་ཀྱི་རེད། ཚང་མ་ལ་ད་ལྟ་བ་བྲི་དགོས་རེད་གསུངས་པ་ཡིན་ན་འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར། འོ་འདུག་ཟེར། དེ་ནས་མཁས་པ་སོ་སོ་སོ་གི་དག་ཆ་མི་འདྲ་བ་ཡོད་ན། ཨ་ནི་ད་ལྟ་མི་འགྲོ་བ་འདི་ལ་རྒྱུ་མཚན་ཡོད་པ་ཡོང་གི་རེད། རྒྱུ་མཚན་མེད་པ་ཡོང་གི་རེད། ཡིན་ན་ཡང་སྲུང་བརྩི་ཞུ་དགོས་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་ལད་ཟློས་བྱེད་དགོས་དེ་གལ་ཆེན་པོ་མ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་བའི་དག་ཆ་བྲིས་ཟེར་ཡས་ཀྱི་གོ་བ་དེ་ཆ་ཚང་མ་ལོངས་པའི་སྐབས་སུ། ཨ་ནི་དྲིལ་སྒྲོག་དང་ཁྱབ་སྒྲོག་དང་། དེ་ནས་ཆེ་བསྒྲགས་ལ་ཆེ་སྒྲོག་དང་། གསལ་བསྒྲགས་ལ་གསལ་སྒྲོག་དང་ལབ་ཡིན་ན། ཨ་ནི་ཀུན་གྱི་རྣ་བ་ལ་བདེ་པོ་མེད་པ་སོང་ཙང་དེ་འདྲ་མ་བྲིས་ན་ཡག་པོ་ཡོད་རེད་ཞེས་བྱས་བསམ་འཆར་ཞུ་ཡས་རེད། ཡི་གེ་ཤེས་པ་མཁས་པའི་ཁ་རྒྱན་ནང་ལ་གསུང་ཡ་དངོས་གནས་དེ་ག་རེ་ལབ་ཡིན་ན། ཨ་ནི་བྱ་ཚིག་ནས་མིང་བཟོས་པའི་སྐབས་སུ་ཟེར། ཨ་ནི་དུས་ལ་ངེས་པ་ཡོད་མ་རེད། འདས་མ་འོངས་ད་ལྟ་སྐུལ་ཚིག་གང་རུང་ལས་གྲུབ་པ་ཡོང་ཆོག་གི་རེད་ཟེར། དཔེར་ན་བསླབ་བྱ་ལྟ་བུ་ཡིན་ན། མ་འོངས་པ་ལ་བཟོས་པའི་མིང་རེད། སློབ་དཔོན་ལྟ་བུ་ཡིན་ན་ད་ལྟ་བ་ལ་བཟོས་པའི་མིང་རེད། དགྲ་བཅོམ་པ་ལྟ་བུ་ཡིན་ན་དུས་འདས་པ་ལ་བཟོས་པའི་མིང་རེད། མཐོང་ཆེན་ལྟ་བུ་ཡིན་ན་ཨ་ནི་སྐུལ་ཚིག་ལ་བཟོས་པའི་མིང་རེད། སྐྱབས་འགྲོ་ལྟ་བུ་ཡིན་ན་ཨ་ནི་དུས་གསུམ་གང་རུང་མ་ཡིན་མཁན། ཡིན་ན་ཡང་བྱ་ཚིག་དང་མཐུན་པའི་གི་མིང་ཅིག་ཆགས་ཀྱི་ཡོད་རེད་བ། འོ་འདུག་ཟེར། ད་དྲི་བ་གཉིས་པ་དེ་ག་རེ་ཟེར་ན། ཨ་ནི་ཆོག་སྒྲིག་བྲིས་པའི་སྐབས་སུ་དུས་འདས་པ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་གུ་སྒྲི་སྒ་ས་སྒྲིག་བྲིས་དགོས་རེད། ས་ག་བཏགས་སྒ་ར་བཏགས་སྒྲ་གུ་སྒྲི་སྒ་སྒྲིག་བྲིས་དགོས་རེད། འདི་དྲི་བ་ཅིག་རེད་དེ་ཡོད་རེད་བ། དེས་མཚོན་པའི་སྒྲིག་གཞི་དང་། སྐུལ་ཚིག་བྲིས་དགོས་རེད་པས། མ་འོངས་པ་བྲིས་དགོས་རེད་པས། ད་ལྟ་བ་བྲིས་དགོས་ལབ་ཡིན་ན་ད་འདི་ག་འདི་སྒྲ་གཅིག་པ་རེད་དོ། སྒྲིག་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 ཚང་མ་ལ་གི་གུ་འདུག་བ། དེ་ཡིན་པ་སོང་ཙང་ད་ལྟ་བ་བྲིས་ན་ཡི་གེ་ཉུང་བའི་ཁྱད་པར་ཡོད་པ་སོང་ཙང་ལག་ལེན་ནང་ལ་ས་ག་བཏགས་སྒ་ར་བཏགས་སྒྲ་གུ་སྒྲི་སྒ་སྒྲིག་བྲིས་གསུང་གི་རེད། ཡིན་ན་ཡང་མང་ཆེ་བས་དུས་འདས་པ་བྲིས་ཀྱི་ཡོད་རེད། དུས་འདས་པ་བྲིས་པ་དེ་ལ་དགག་པ་རྒྱབ་ཡ་དེ་འདྲ་གང་ཡང་ཡོད་མ་རེད། ནོར་བ་རེད་ཞུ་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་གལ་སྲིད་ཨ་ནི་ལོ་རྒྱུས་ཀྱི་འཕེལ་རིམ་དབང་གིས་དག་ཆ་ལ་གདམ་ང་ཡོད་པ་ཡིན་ན། ཨ་ནི་ཡི་གེ་ཉུང་བ་དེ་གདམ་དགོས་རེད། རྒྱུ་མཚན་དང་པོ་ག་རེ་ཟེར་ན་ཡི་གེ་ཉུང་བ་རེད། རྒྱུ་མཚན་གཉིས་པ་ག་རེ་ཟེར་ན་གོ་ནོར་ཤོར་ས་ཁྱོན་ནས་ཡོད་མ་རེད་ཟེར། ད་གོ་ནོར་ཤོར་ས་མེད་པ་བྱས། ཡི་གེ་ཉུང་བ་བྱས། དོན་དག་ལ་སྐྱོན་མེད་པ་ཡིན་ན་ཡི་གེ་ཉུང་བ་གདམ་དགོས་ཡ་དེ་ཡང་འདི་རྣམ་དཔྱོད་ཅིག་བྱས་བསྡད་དགོས་ར། འོ་འདི་འདྲ་དགོངས་པ་བཞེས་དགོས་ཀྱི་རེད་ཟེར། ད་འདི་གསུང་གི་གསུང་གི་རེད། གོང་དུ་ཞུས་པ་ནང་བཞིན་རེད། དྲིལ་སྒྲོག་ལ་སྦྱར་ན་འགྲིག་གི་ཡོད་མ་རེད་ཟེར། འདི་སྦྱར་བ་ཡིན་ན་ཞྭ་དཔེ་ལྷམ་ལ་ཁ་བ་ཟིན་ཏག་ཏག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། དྲིལ་སྒྲོག་ཟེར་དེ་བརྗོད་དེ་ཡོད་མ་རེད། དྲིལ་བསྒྲགས་ཟེར་མཁན་དེ་བརྗོད་དེ་ཡོད་རེད། ཆོག་སྒྲིག་ལྟ་བུ་ཡིན་ན་ད་ལྟ་བ་བྲིས་ནའི་འདྲ། འདས་པ་བྲིས་པ་ཡིན་ན་ཡང་སྒྲ་གཅིག་པ་ཡིན་པ་སོང་ཙང་བརྗོད་བདེ་པོ་ཡོད་རེད། བརྗོད་བདེ་པོ་ཡོད་པ་སོང་ཙང་དག་ཆ་ཉུང་བ་བདམས་པ་ཡིན་ན། ཕུན་སུམ་ཚོགས་པའི་ཡན་ལག་རེད། དེ་འདྲ་ཡིན་པ་སོང་ཙང་ཆོག་སྒྲིག་ཆོག་སྒྲིག་གང་རུང་འཐད་ཀྱང་། ཨ་ནི་ཆོག་སྒྲིག་ད་ལྟ་བ་བྲིས་པ་ཡིན་ན། ཨ་ནི་ངག་ལ་བརྗོད་བདེ་བ་ཙམ་དུ་མ་ཟད་ཡི་གེ་ཉུང་ཁྱད་ཡོད་རེད་ཟེར། འོ་དེ་འདྲའི་དགོངས་པ་བཞེས་དགོས་དེ་འདྲ་མང་པོ་ཡོད་ས་རེད། ད་དེ་ནས་ག་རེ་ཞུ་དགོས་རེད་ལབ་ཡིན་ན། འདི་ཚང་མ་གཅིག་པ་གཅིག་པ་རོ་ཞིག་རེད་དོ། ད་མཁས་པ་ཁ་ཤས་ཀྱིས་ཨ་ནི་གའོ་ཅ་ན་རོ་ཅོ་དང་སྤྱོད་འདི་ལ་ཨ་ནི་སྤྱོད་བཞིན་པ་དང་སྤྱོད་རྒྱུ་རེད་དང་སྤྱོད་ཟིན་པ་རེད་ཟེར་དེ་འདྲ་བྲིས་འདུག་ཨ། འདི་ཚོ་ངས་བསམ་ཚུལ་བྱས་པ་ཡིན་ན་ཡག་པོ་མི་འདུག་གའོ་ཅ་ན་རོ་ཅོ་དང་སྤྱོད་འདི་ད་ལྟ་བ་ཡིན་པ་སོང་ཙང་འདི་དུས་འདས་པ་ལ་བྲིས་ནས་འགྲིག་གི་ཡོད་པའི་བཟོ་འདྲ་བོ་ཅིག་མ་འོངས་པ་ལ་བྲིས་ནས་འགྲིག་གི་ཡོད་པའི་བཟོ་འདྲ་བོ་ཅིག་སྤྱོད་ཟིན་དང་སྤྱོད་བཞིན་པ་དང་སྤྱོད་རྒྱུ་ལབ་ཡིན་ན། དེ་ཚོ་ཏག་ཏག་འགྲིག་གི་མི་འདུག་དྲན་གྱི་འདུག་གང་ཡིན་ཟེར་ན་གའོ་ཅ་ན་རོ་ཅོ་དང་སྤྱོད་དེ་ད་ལྟ་བ་ཡིན་པ་ཐག་ཆོད་པ་རེད་བ། དེ་ཡིན་པ་སོང་ཙང་འདས་པ་ལ་བྲིས་ནས་འགྲིག་གི་རེད་ཟིན་བརྒྱབ་བྱས། མ་འོངས་པ་ལ་བྲིས་ནས་འགྲིག་གི་རེད་ན་རོ་བརྒྱབ་བྱས། འདི་ཡག་པོ་མི་འདུག་ད་ག་ནང་བཞིན་བྱ་ཚིག་ག་འདྲ་ཡིན་པ་ཡིན་ན་ཡང་། བྱ་ཚིག་གི་དུས་གསུམ་འདི་རང་འཇགས་བྲིས། ཁོ་ལ་བཞིན་དང་ཟིན་དང་རྒྱུ་བརྒྱབ་བྱས་དུས་གསུམ་ག་འགྲོ་གི་རེད་ལབ་ཡིན་ན། དེ་ནས་ད་བྱ་ཚིག་ལ་གཏད་སོ་མེད་པ་རུ་ཆགས་ཡག་གི་ཉེན་ཁ་འདུག་དེ་འདྲ་མ་བྲིས་ན་ཡག་པོ་འདུག་ཞེས་བྱས་བསམ་འཆར་ཕུལ་ཡོད་རེད། ད་ག་ནང་བཞིན་ཨ་ནི་ཨ་ལགས་དོར་ཞིས་ཀྱང་དེ་འདྲ་གསུངས་འདུག་འོད་སྲུང་ལྟ་བུ་ཡིན་ན་ད་ལྟ་བ་བྲིས་ནས་འགྲིག་གི་རེད། མ་འོངས་པ་བྲིས་ནས་འགྲིག་གི་རེད། སྐུལ་ཚིག་བྲིས་ནས་འགྲིག་གི་རེད། འདས་པ་བྲིས་ནས་འགྲིག་གི་རེད། རེ་རེ་ལ་གོ་རྒྱུ་ཆེན་པོ་ཞེ་པོ་ཞིག་ཡོད་རེད། ད་ལྟ་བ་བྲིས་པའི་སྐབས་སུ་ད་ལྟ་བ་བྱས་ན་མིང་བཏགས་པ་རེད། མ་འོངས་པ་བྱས་ན་མིང་བཏགས་པ་རེད། ཨ་ནི་འདས་པ་ཡིན་ན་འདས་པ་བྱས་ན་མིང་བཏགས་པ་རེད། ད་དེ་འདྲ་གསུང་གི་འདུག་ ངའི་བསམ་ཚུལ་བྱས་ན་དེ་ཚོ་ལ་གོ་བ་དམིགས་བསལ་གང་ཡང་མི་འདུག་འོད་སྲུང་དེ་ཉན་ཐོས་ཆེན་པོ་འོད་སྲུང་གི་ཚིག་རེད། ཡང་ན་མི་གཅིག་གི་མིང་རེད། དེ་རེད། མིང་ལ་དག་ཆ་གཅིག་ངེས་དགོས་ཀྱི་རེད་མ་གཏོགས་གཅིག་གིས་དག་ཆ་མང་པོ་བྲིས་པ་དེ་འདྲ་འཛམ་བུ་གླིང་ག་བ་ལ་ཡང་སྲོལ་ཡོད་མ་རེད། ཁོ་དང་དོན་གཅིག་མིང་གི་རྣམ་གྲངས་མང་པོ་ཡོང་ཆོག་གི་རེད་དེ། མི་གཅིག་ལ་མིང་གཉིས་དང་གསུམ་བཞི་ཡོང་ཆོག་གི་རེད་བ། ཡིན་ནའི་མིང་གཅིག་ལ་དག་ཆ་གཅིག་བྲིས་དགོས་རེད་མ་གཏོགས་ཅིག་དག་ཆ་གཉིས་གསུམ་བྲིས་ན་འགྲིག་གི་ཡོད་མ་རེད། སྔ་མོ་ཨ་ནི་དག་ཆ་གཉིས་གསུམ་བྲིས་ཡོད་ན། སྐབས་དེ་དང་དེའི་སྐབས་སུ་གཅིག་མཚུངས་མེད་པའི་གནས་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། རྗེས་སུ་ཡི་གེ་རིག་གནས་སློབ་སྦྱོང་བྱེད་མཁན་འབྲི་མཁན་ཀློག་མཁན་མང་དུ་མང་དུ་ཕྱིན་པའི་སྐབས་སུ་གཅིག་མཚུངས་ཅིག་སླེབས་ཡོད་རེད། གཅིག་མཚུངས་སླེབས་ཡོད་པ་སོང་ཙང་གཅིག་མཚུངས་དེ་ལག་ལེན་བསྟར་དགོས་ཀྱི་རེད་མ་གཏོགས། སྔར་གྱི་དག་ཆ་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གང་རུང་བྲིས་ལབ་ཡིན་ན་གོ་རྒྱུ་མེད་པ་ཆགས་ཀྱི་རེད་ཞུ་ཡིན། འདི་ལབ་ཀྱི་ཡོད་རེད་མ་གཏོགས་ཡང་བསྲུང་བྱ་དང་ཨ་ནི་སྲུང་བྱེད་དང་འདི་ཚོ་ལ་གནས་ཚུལ་ལོགས་ཀ་རེད་བ། དཔེར་ན་བསྲུང་བྱ་ལབ་ཡིན་ན་ཡུལ་མཚོན་པའི་ཆ་ནས་མ་འོངས་པ་བྲིས་དགོས་རེད། སྲུང་བྱེད་ལབ་ཡིན་ན་ཡུལ་ཅན་མཚོན་པའི་ཆ་ནས་ད་ལྟ་བ་བྲིས་དགོས་རེད། དེ་གནས་ཚུལ་ལོགས་ཀ་རེད། ཡིན་ནའི་འོད་སྲུང་ལྟ་བུ་ཡིན་ན། འོད་སྲུང་གི་གསུང་གཅིག་པོ་ལ་དུས་གསུམ་སྐུལ་ཚིག་དང་བཅས་པ་གང་རུང་བྲིས་ན་འགྲིག་གི་ཡོད་རེད་གསུང་ཡ་དེ། དེ་གོ་རྒྱུ་མེད་མཁན་སྐད་ཆ་ཅིག་རེད་ཤག་ཟེར། འོ་ད་དེ་དགོངས་པ་བཞེས་རོགས་གྱིས་ཟེར། འོ་འདུག་ཟེར། དེ་ནས་ག་རེ་ཞུ་དགོས་རེད་ལབ་ཡིན་ན། འོ་རེད། འོ་ད་དེ་རེད་ད། ད་དཔེར་ན་ཆོས་སྲུང་ལྟ་བུ་ཡིན་ན། ད་ལྟ་བུ་བྱས་ནས་མིང་བཏགས་ཆོག་རེད་ད། བསྟན་བཅོས་ལྟ་བུ་ཡིན་ན། བཅོས་འདི་ཕལ་ཆེར་དུས་འདས་པའི་ཆ་ནས་མིང་བཏགས་པ་རེད། བསྟན་འདི་མ་འོངས་པ་ཆ་ནས་མིང་བཏགས་པ་རེད་བ། བྱས་ཙང་སྣ་ཚོགས་རེད་དོ། བྱས་ཙང་དུས་གསུམ་གང་རུང་དེ་ཞུ་ཐུབ་ཡ་ཁྱོན་ནས་ཡོད་མ་རེད། སྣ་ཚོགས་པོ་ཙམ་བཏགས་པ་རེད་ཞུ་ཡིན། དེ་ནས་སྐབས་རེ་དམིགས་བསལ་གྱི་དག་ཆ་དེ་ཚོ་ལ་ཞུ་དག་པ་གིས་ཐུགས་སྣང་གནང་དགོས་དཔེ་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་སྐད་ནང་ལ་བསྟན་འགྱུར་ཟེར་ཞུ་རེད་བ། སྐབས་རེ་བའོ་ས་ཏ་བཏགས་སྟ་ན་བསྟན། འའོ་ག་ཡ་བཏགས་གྱ་ཞབས་ཀྱུ་ར་གྱུར་བྲིས་ཀྱི་རེད། སྐབས་རེ་བའོ་ར་ཏ་བཏགས་རྟ་རིང་པོ་རྟི་ན་བརྟན། འའོ་ག་ཡ་བཏགས་གྱ་ཞབས་ཀྱུ་ར་གྱུར། བསྟན་འགྱུར་བསྟན་འགྱུར། བཀའ་འགྱུར་བསྟན་འགྱུར། བྱས་ཙང་བསྟན་འགྱུར་དང་བསྟན་འགྱུར་གཉིས་གཉིས་ཀ་བྲིས་ཀྱི་ཡོད་རེད་དེ། ཡིན་ན་ཡང་གདམ་ང་མ་རེད། བསྟན་འགྱུར་ས་བསྟན་བྲིས་ས་ལ་བསྟན་འགྱུར་ར་བསྟན་བྲིས་ན་འགྲིག་གི་ཡོད་མ་རེད། བསྟན་འགྱུར་ར་བསྟན་བྲིས་ས་ལ་བསྟན་འགྱུར་ས་བསྟན་བྲིས་ན་འགྲིག་གི་ཡོད་མ་རེད། འདི་ཚོ་གཉིས་གོ་བ་ལོགས་ཀ་ཡིན་པ་སོང་ཙང་གནས་སྐབས་མི་འདྲ་བ་ལ་བེད་སྤྱོད་གཏང་དགོས་རེད། སྤྱིར་བཏང་ཨ་ནི་བསྟན་འགྱུར་གཉིས་ཀ་ཡོད་རེད་ཟེར། ད་སངས་རྒྱས་ཤཱཀྱ་ཐུབ་པའི་གི་གསུང་རབ། ཨ་ནི་རྒྱ་གར་མཁས་པས་འགྲེལ་བཤད་བསྐྱོན་པ་འདི་གི་འདི་བོད་སྐད་ལ་བསྒྱུར་བ་འདི་ཚོ་ལ་བསྟན་བཅོས་བསྒྱུར་བ་ཡིན་པ་སོང་ཙང་ཨ་ནི་བའོ་ས་ཏ་བཏགས་སྟ་ན་བསྟན། བསྟན་འགྱུར་བྲིས་དགོས། དེ་བསྟན་འགྱུར་ལབ་པ་ཡིན་ན་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་འགྱུར་ལ་གོ་དགོས་རེད། རྒྱ་གར་མཁས་པའི་ལེགས་བཤད་ལ་གོ་དགོས་རེད། དེ་ནས་བའོ་ར་ཏ་བཏགས་རྟ་རིང་པོ་རྟི་ན་བརྟན། བསྟན་འགྱུར་ཡིན་ན། ཨ་ནི་བོད་ཀྱི་གདོད་མའི་ཨ་ནི་ཆོས་ལུགས་བོན་གྱི་ཡིག་ཆ་དེ་ཚོར་གོ་དགོས་རེད། བོན་གྱི་ཡིག་ཆ་དེ་ཚོ་སྟོན་པ་གཤེན་རབ་ཀྱིས་གསུངས་ཡོད་ན་བཀའ་གསུང་གི་ཡོད་རེད། བཀའ་འགྱུར་གསུང་གི་ཡོད་རེད། བཀའ་ལ་བརྟེན་བྱས་ཕྱི་རབས་པ་ཚོས་བརྩམས་པའི་བསྟན་བཅོས་དེ་ཚོ་ལ་བསྟན་འགྱུར་ཟེར་གྱི་ཡོད་རེད། དེ་ཡིན་པ་སོང་ཙང་བའོ་ས་ཏ་བཏགས་སྟ་ན་བསྟན་དང་བའོ་ར་ཏ་བཏགས་རྟ་རིང་པོ་རྟི་ན་བརྟན་གཉིས་ག་དུས་ག་རེ་བྲིས་དགོས་རེད་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད། བསྟན་འགྱུར་ཟེར་བ་དེ་རྒྱ་གཞུང་ཡིན་དགོས་རེད། བའོ་ར་ཏ་བཏགས་རྟ་རིང་པོ་རྟི་ན་བརྟན། བོན་པོའི་གི་བསྟན་འགྱུར་དེ་ཡིན་ན་ཨ་ནི་སྟོན་པའི་བཀའ་ཡིན་ཆོག་གི་རེད། ཨ་ནི་ད་རེས་སང་ཉིན་གསར་པ་བྲིས་པ་ཡིན་ཆོག་གི་རེད། འོ་དེ་ཐུགས་ལ་ངེས་དགོས་ཡ་དེ་དག་ཆ་གི་ཆ་ནས་དཔེ་གལ་ཆེན་པོ་རེད་ཞུ་ཡིན། འདི་ནས་མང་པོ་ཞེ་དྲག་ཡོང་གི་རེད་བ། དཔེར་ན་གནས་བརྟན། གནས་བརྟན། གནས་བརྟན་ཟེར་དེ་བའོ་ར་ཏ་བཏགས་རྟ་ན་རྟན་བྲིས་པ་ཡིན་ན། ཨ་ནི་གནས་བརྟན་ལབ་ཡིན་ན་དགེ་སློང་བགྲེས་སོང་། དགེ་སློང་བྱས་ནས་ལོ་10་ཕྱིན་པ་གནས་བརྟན། དགེ་སློང་གྲུབ་ནས་ལོ་20་ཕྱིན་པ་ཡིན་ན་གནས་བརྟན་ཆེན་པོ་སི་ཐཱ་བིར་ཟེར་དེ་མ་ཧཱ་སི་ཐཱ་བིར། དེ་ནས་གནས་བརྟན་ཟེར་གྱི་བརྟན་དེ་ར་ཏ་བཏགས་རྟ་རིང་པོ་རྟི་ན་རྟེན་ཡིན་ན། ཨ་ནི་སྐུ་རྟེན་གསུང་རྟེན་ཐུགས་རྟེན། གནས་རྩ་ཆེན་པོ་རྟེན་རྩ་ཆེན་པོ། ངག་ནས་འདོན་པའི་སྐབས་སུ་དེ་གཉིས་ལ་ཧ་ལམ་ཁྱད་པར་ཡོད་མ་རེད། ཡིན་ན་ཡང་དག་ཆ་དཔེ་ལོགས་ཀ་རེད་དོ། བྱས་ཙང་གནས་བརྟན་གྱི་གནས་བརྟན་ཁྱད་པར་མཁྱེན་དགོས་རེད་ཟེར། རེད་བ། གནས་བརྟན་ལབ་ཡིན་ན་གནས་བརྟན་དབུ་དཀར་པོ་ཞལ་དམར་སེར་ནང་པའི་གྲལ་དུ་མི་ཚུད་པ་ཇོ་བོ་རྗེས་གསུངས་པ་ནང་བཞིན་རེད། ཨ་ནི་གནས་དང་རྟེན་ལབ་ཡིན་ན་གནས་རྩ་ཆེན་པོ་རྡོ་རྗེ་གདན། རྟེན་རྩ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན། འོ་དེ་དང་། འོ་ད་རྟེན་ཟེར་ང་ཚོ་མཆོད་རྟེན་ཟེར་དང་གནས་བརྟན་ཕྱི་མ་གཉིས་དོན་དག་གཅིག་པ་རེད། རྟེན་ལབ་པའི་སྐབས་སུ་ལ་སངས་རྒྱས་ཀྱི་སྐུ་ཡི་རྟེན། གསུང་གི་རྟེན། ཐུགས་ཀྱི་རྟེན་གོ་དགོས་རེད། སྐུ་ཡི་རྟེན་ལབ་པ་ཡིན་ན་གཙོ་བོ་སྐུ་འདྲ་དེ་ཚོ་གོ་དགོས་རེད། ཐང་ག་ལ་གོ་དགོས་རེད། ད་ཡི་དམ་དེ་ཚོ་གོ་དགོས་རེད་བ། ཡི་དམ་གྱི་སྐུ་བརྙན། ཨ་ནི་གསུང་གི་རྟེན་ལབ་པ་ཡིན་ན་ཨ་ནི་བཀའ་འགྱུར་བསྟན་འགྱུར་དཔེ་ཆ་དེ་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ། ཨ་ནི་ཐུགས་ཀྱི་རྟེན་ལབ་པ་ཡིན་ན་ཨ་ནི་ད་མཆོད་རྟེན་འདྲ་བོ། འོ་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་དེ་ཚོ་ལ་གནས་བརྟན་དྲན་གྱི་ཡོད་པ་དེ་རེད་དེ། དེ་དང་གནས་བརྟན་དང་གནས་རྟེན་གྱི་ཁྱད་པར་དེ་མ་མཁྱེན་པ་ཡིན་ན་ཨ་ནི་དག་ཆ་ལ་ནོར་འགྲོ་གི་ཡོད་རེད། དག་ཆ་ནོར་བའི་རྒྱུ་མཚན་དུ་བྱས་ཤིང་དོན་དག་ལ་ཡང་ཁྱད་པར་ཞུགས་ཀྱི་ཡོད་རེད་ཞུ་ཡིན།